པར་གྲུབ་མ་གྲུབ་བརྟགས་པ་ན། བདེན་པར་གྲུབ། བདེན་སོ་ནི་ར། བདེན་པར་ཞེན་པ་ལས་མི་འདའ་བའི་དོན་ཏེ། ཡུལ་དེ་ཐོས་བསམ་གྱིས་ཀྱང་གཏན་ལ་མ་ཕབ་པའི་དབང་དུ་བྱས་པའོ་ཟེར་རྒྱུ་ནོ། འོ་ཡ། ཡང་དེ་མིན་འདི་ཡང་དེ་བ་རྒྱུད་ན་ཅིག་བློ་དེ་ཡོད་པ་ཙམ་འདྲ་དེ་མོ་ཟིག་གི་སྟེང་ནས་ཡང་གོ་ཉན་ནི་མ་རེད། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར་ཟེར། སྐྱེ་བོ་འགའ་ཞིག་ལ་གནས་པར་འགྱུར་བ། ད་སྟོང་པ་ཉིད་དང་བྲལ་བའི་སེམས་ཟེར། ད་དམིགས་པ་དང་བཅས་པའི་སེམས་དེ་བོ་དང་ན་སྟོང་པ་ཉིད་དང་བྲལ་བའི་སེམས་དེ་བོ། སྟོང་པ་ཉིད་དང་བྲལ་བར། དེ་འདང་ན་ད་འགགས་པ་སླར་ཡང་སྐྱེ་འགྱུར་ཏེ་ཟེར། ད་ཉོན་མོངས་འགགས་སོང་ན་ར། རེ་ཞིག་འགགས་སོང་ན་ར། ད་འཇིག་རྟེན་པའི་ལམ་གྱིས་རེ་ཞིག་འགགས་སོང་ན་ར། ད་ཕྱིར་ར་ཡང་ཉོན་མོངས་དེ་མངོན་དུ་སྐྱེ་ཡོང་རྒྱུ། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན་ཟེར། འོ་ད་འདུ་ཤེས་མེད་པའི་སྙོམས་འཇུག་ད་སྙོམས་འཇུག་ར་དེ་མོ་ག་བ་ཡང་། མཚུངས་ལྡན་གྱི་སེམས་སེམས་བྱུང་རགས་པ་ར་དེ་མོ་བ་གི་ད་འགགས་སོང་ན་ར། ཡང་ཕྱིར་ར་མངོན་དུ་གྱུར་རེ། སྙོམས་འཇུག་དེ་ཉམས་སོང་ན་ཡང་ཕྱིར་ར་མངོན་དུ་གྱུར་རེ་ཡོང་རྒྱུ། འོ་དེ་རེད། ཞེས་གསུངས་ཏེ། ཕྱོགས་འདི་ལ་སློབ་དཔོན་འདི་ཉིད་དང་ཟེར། སངས་རྒྱས་བསྐྱངས་གསུམ་འཕགས་པའི་དགོངས་པ་འགྲེལ་བ་ལ་ཁྱད་པར་མེད་དོ་གསུངས། འོ་ད་འདིའི་ཕྱོགས་འདི་ནས་ད་མདོ་ཚིག་གི་སྟེང་ནས་ད་སློབ་དཔོན་འདི་ཉིད་དང་ཟེར། ད་འདི་ན་སྤྱོད་འཇུག་གི་ལུང་དྲངས་གོ་གི་མོ། ད་དབུ་མ་འཇུག་པ་རེད་མོ། སློབ་དཔོན་ད་གི་རྒྱལ་སྲས་ཞི་བ་ལྷ། དེ་ནས་སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་སངས་རྒྱས་བསྐྱངས་གསུམ་པོ་ད་འཕགས་པའི་དགོངས་པ་འགྲེལ་བ་ལ་ད་ཁྱད་པར་མེད་གི། འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་འགྲེལ་བ་ལ་ད་ཁྱད་པར་མེད་གི། འདིའི་གནད་ཀྱིས་མི་རྟག་སོགས་16་གི་ལམ་ཙམ་གྱིས་མྱ་ངན་ལས་འདའ་བར་བཤད་པ་ལ་དགོངས་པ་ཅན་ཡིན་ལ་ཟེར། འོ་དེ་ག་ད་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་མངོན་པ་ཉིད་ན་བཤད་གོ་ནོ་གི། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16། འོ་ཡ། འོ་ཡ། ད་དེ་རྟོགས་པའི་ལམ་ཙམ་གྱི་སྟེང་ནས་ད་ཐར་བ་ཐོབ་ཐུབ་ཟེར་ནས་མྱ་ངན་ལས་འདའ་བར་བཤད་པ་ནི་ཟེར། ཐར་བ་ཐོབ་ཐུབ་ནོ་བཤད་གོ་ནོ། འོ་དེ་ཡིན་ན་ད་དགོངས་པ་ཅན། མངོན་པ་ཉིད་ན་བཤད་གོ་ནོ་གི་མི་རྟག་སོགས་16་རྟོགས་པའི་ལམ་ཙམ་གྱི་སྟེང་ནས་ཐར་བ་ཐོབ་ཐུབ་ནོ་བཤད་གོ་ནོ་དེ་ཡིན་ན་ད་དྲང་དོན་དགོངས་པ་ཅན། དགོངས་པ་ཅན་ཡིན་ལ། ལམ་དེའི་དབང་དུ་བྱས་པའི་ཉོན་མོངས་ཀྱི་ངོས་འཛིན་རྣམས་ཀྱང་ལྷག་མ་དང་བཅས་པ་ཡིན་ནོ་ཟེར། འོ་ཡ། ད་ལམ་དེའི་དབང་དུ་བྱས་ནས་མངོན་པ་ཉིད་ན་བཤད་གོ་ནོ་གི་གཉེན་པོ་གི་ལམ་ཟེར་གོ་མོ། གཉེན་པོ་གི་ལམ་དེའི་གི་དབང་དུ་བྱས་ནས་ཉོན་མོངས་ཀྱི་ངོས་འཛིན་ཡང་སྤང་བྱ་གི་ངོས་འཛིན་ཟེར་གོ་མོ། གཉེན་པོ། མངོན་པ་ཉིད་ན་བཤད་གོ་ནོ་གི་གཉེན་པོ་དེ་གི་ད་སྤང་བྱ། འོ་ཡ། ངོས་འཛིན་ཟེར་གོ། ལམ་དེའི་དབང་དུ་བྱས་པའི་ཉོན་མོངས་ཀྱི་ངོས་འཛིན་རྣམས་ཟེར། འོ་དེ་ཡིན་དང་ད་ལམ་དེའི་དབང་དུ་བྱས་པའི་ཉོན་མོངས་ཀྱི་ངོས་འཛིན་ད་མངོན་པ་ཉིད་ན་བཤད་གོ་ནོ་གི་ཉོན་མོངས་ཀྱི་ངོས་འཛིན། འོ་དེ་སོགས། ངོས་འཛིན་རྣམས་ཀྱང་ལྷག་མ་དང་བཅས་པ་ཡིན་ནོ་ཟེར། ད་ལྷག་མ་དང་བཅས་པ་ཡིན་ནོ་དེ་སོགས་ཀྱི་ད་ཚོ་ད། སུ་གོ་ནི་ར། ཉོན་མོངས་ལྷག་མ་མེད་པར་ངོས་བཟུང་བ་ཟིག་མ་རེད་ཟེར། དེ་དོན། ལྷག་མ་དང་བཅས་པ་ཡིན་ནོ། ཉོན་མོངས་ལྷག་མ་མེད་པར་ངོས་བཟུང་བ་ཟིག་མ་རེད་ཟེར་ན། ཉོན་མོངས་མང་ང་ལྷག་ཡེ་གདའ་གི་ཟེར་ནོ། འོ་ཡ། ད་ཉོན་མོངས་ཡིན་ན་ཐར་བ་ཐོབ་པ་ལ། གཙོ་བོ་ཐར་བ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཟེར། དེ་ཡིན་དང་ད་ཐར་བ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ལྷག་མ་མེད་པ་མ་ལུས་པར་ངོས་བཟུང་བ་ཟིག་མ་རེད་དེ་ཟེར་ནོ། འོ་ཀ་ཅིག་རགས་མོ་རགས་མོ་ཟིག་ངོས་བཟུང་ནས་ད་བཞག་གོ་གི་ཟེར་ནོ་དེར། ད་ལྷག་མ་དང་བཅས་པ་ཡིན་ནོ་ཟེར་ནོ། དེ་དག་ལ་བརྟེན་ནས་ང་རྒྱལ་སོགས་ཀྱང་ཤེས་པར་ནུས་ལ་ཟེར་ན། འོ་ཡ། ད་ཉོན་མོངས་ཆགས་སྡང་འདྲ་འདི་རིགས་ཀྱི་སྟེང་ནས་ད་ང་རྒྱལ་ལ་སོགས་པ་ཡིན་གྱི་ན་ར་ད་ཤེས་ཐུབ་གི། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་དྲངས་པའི་དེ་མོ་གི་སྟེང་ནས་བྱུང་ནོ་གི་ང་རྒྱལ་ཟིག་ར། ཡང་བདེན་པར་གྲུབ་པ། འོ་ཡ། ད་རང་བཞིན་གྱིས་གྲུབ་པ་སྒྲོ་བཏགས་ཡས་ནས་དེ་མོ་གི་སྟེང་ནས་བྱུང་ནོ་གི་ང་རྒྱལ། འོ་དོ་གོ། དེ་ཡིན་དང་ད་ང་རྒྱལ་གི་སྟེང་ན་ར་དེ་མོ་གི་ཕྲ་རགས་ཤེས་ཡོང་། ང་རྒྱལ་སོགས་ཀྱང་ཤེས་པར་ནུས་ལ། ཐུན་མོང་མ་ཡིན་པའི་མ་རིག་པ་དང་འཇིག་ལྟ་དང་མཐར་ལྟ་ལ་ཡང་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཤེས་པར་བྱ་སྟེ་ཚིག་མངས་སུ་དོགས་ནས་མ་བྲིས་སོ་ཟེར། འོ་ད་ཐུན་མོང་མ་ཡིན་པའི་མ་རིག་པ། དེ་ནས་འཇིག་ལྟ་མཐར་ལྟ། འོ་ཡ། དེ་རིགས་ཡང་ཀུན་བརྟགས་ར་ལྷན་སྐྱེས་གཉིས་ཀ་ཡོད་ནོ་ད་ཤེས་དགོས། དེ་བཞིན་དུ་ཆོས་རྣམས་བདེན་གྲུབ་ཏུ་འཛིན་པའི་རྣམ་རྟོག་ལ། འོ་ཡ། ད་ཆོས་རྣམས་བདེན་པར་གྲུབ་པར་འཛིན་པའི་རྣམ་རྟོག་ད། ཕར་ཕྱིན་འདྲ་དེ་ན་བཤད་གོ་ནོ་གི་བདེན་འཛིན། ཕར་ཕྱིན་འདྲ་དེ་ན་ཤེས་སྒྲིབ་ཏུ་བཤད་གོ་ནོ་གི་བདེན་འཛིན། བདེན་གྲུབ་ཏུ་འཛིན་པའི་རྣམ་རྟོག་ལ་སྒོམ་སྤང་ཆེ་འབྲིང་དགུར་ཕྱེ་ནས་ཟེར། ད་སྒོམ་སྤང་ཆེ་འབྲིང་ཆུང་གསུམ་དེ་དགུ་གི་ཕྱེ་ནས། དགུར་ཕྱེ་ནས། གཉེན་པོ་སྒོམ་ལམ་དགུ་དང་སྦྱོར་བ་ཡང་ཟེར། ད་གཉེན་པོ་ས་གཉིས་པ་ནས་10་པ་གི་བར་གི། གཉེན་པོ་སྒོམ་ལམ་དགུ་གི་ད། བདེན་འཛིན་ཆུང་ ཆུང་འབྲིང་ཆེན་པོ་དགུ་ད་ཆེ་རིམ་ནས་སྤོང་རྒྱུ་འོ་ད་བཤད་དང་། འདི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ཡིན་ན། གཉེན་པོ་སྒོམ་ལམ་དགུ་དང་སྦྱོར་བ་ཡང་ཟེར་ནས། སྦྱོར་དགོས་ནོ་དེ་ཡིན་གྱི་ན་ར་ད་འདི་དྲང་དོན་ཡིན། སྦྱོར་བ་ཡང་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྣམ་རྟོག་ལ་ཟེར། འོ་ད་ཆོས་ཀྱི་བདག་འཛིན་རགས་པ་དེ་ལ་ད་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྣམ་རྟོག་ལ། སྒོམ་སྤང་ཆེ་འབྲིང་དགུར་ཕྱེ་ནས་ཟེར། འོ་ད་སྒོམ་སྤང་ཆེ་འབྲིང་ཆུང་གསུམ་དེ་དགུ་ཕྱེ་བསྡད་བཏང་ནས། སྒོམ་ལམ་དགུ་དང་སྤང་གཉེན་དུ་སྦྱོར་བཤད་པ་བཞིན་དུ་ཟེར། ཡང་དེ་ཡ་ས་དགུ་གི་སྒོམ་ལམ་དགུ། འོ་ཡ་ས་གཉིས་པ་ནས་10་པ་བར་གྱི་སྒོམ་ལམ་དགུ་དང་སྤང་གཉེན་ན་སྦྱོར་རྒྱུ་འོ་བཤད་གོ་ནོ་དེ་བཞིན་དུ་ད། རེ་ཞིག་ལ་ཆོས་ཀྱི་བདག་མེད་ཕྲ་རགས་གཉིས་ཀ་རྫོགས་པར་རྟོགས་མི་ནུས་པས་ཟེར། གདུལ་བྱ་འགའ་ཞིག་གི་ངོར་གསུངས་པས་ཟེར། འོ་ད་དེ་མོ་གི་གདུལ་བྱ། ཆོས་ཀྱི་བདག་མེད་ཡོངས་རྫོགས་རྟོགས་མི་ནུས་ནོ་གི། འོ་ཡ། གདུལ་བྱ་འགའ་ཞིག་གི་ངོར་གསུངས་པའི་དྲང་བའི་དོན་དུ་ཤེས་པར་བྱའོ་ཟེར། དྲང་དོན་ཡིན། ཕར་ཕྱིན་གྱི་སྐབས་ན་སྤང་གཉེན་སྦྱོར་དགོས་ནོ་དེ་ཡིན་གྱི་ན་ར་སྐབས་འདི་ནས་ད་དྲང་དོན་ཡིན། ཡང་དེ་ནས་གཉིས་པ་ནི། གཉིས་པ། ཡང་ད་ག་བ་སོང་ཟིན་ནོ་ནས། ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པ་དེ་བ་སོང་ཟིན་ནོ། ད་ཀུན་རྫོབ་ཙམ་དེ་གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ། དེ་ལ། ཀུན་རྫོབ་ཙམ་དེ་གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ། ད་གང་ཟག་གསུམ་གོང་ནས་བཤད་གོ་ནོ་དང་། ཉན་རང་དགྲ་བཅོམ་པ་ར་འོ། དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ། ཨོ་ཡ། ཀུན་རྫོབ་ཙམ་སྣང་མི་སྣང་། ཀུན་རྫོབ་ཙམ་དེ་གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ་ཟེར་གོ་ནོ། འོ་ས་བཅད་ཀྱི་དོན་དག་གཉིས་པ་ནི། དངོས་པོ་འདི་དག་ཀྱང་བྱིས་པ་རྣམས་ལ་ནི་རང་བཞིན་མེད་བཞིན་དུ་དེར་སྣང་བས་སླུ་བར་བྱེད་ལ་ཟེར། འོ་ད་བྱིས་པ་སོ་སོ་སྐྱེ་བོ་རྣམས་ལ་ཕྱི་ནང་གི་དངོས་པོ་འདི་དག་ད་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་རང་བཞིན་མེད་བཞིན་དུ་ད་རང་བཞིན་དུ་དེ་ལ་གི་རང་བཞིན་གྱིས་གྲུབ་པ་མེད་བཞིན་དུ། རང་བཞིན་གྱིས་གྲུབ་པར་སྣང་གོ་གི་མོ། སྣང་བ་ལྟར་དུ་ཞེན་ནས་ཞེན་གོ་གི་མོ། དེ་སྟེང་ནས་ད་སླུ་བར་བྱེད་ལ་ཟེར་ན་ད། བྱིས་པ་སོ་སོ་སྐྱེ་བོ་རྣམས་སླུ་གོ་གི། སླུ་བར་བྱེད་ལ། དེ་དག་ལས་གཞན་སྔར་བཤད་པའི་གང་ཟག་གསུམ་ལ་ནི་ཟེར་ན། འོ་ད་སྔར་བཤད་པའི་གང་ཟག་གསུམ་པོ་དེ་ཉིད་ནི། གསུམ་ལ་ནི་བཅོས་མར་གྱུར་པའི་དངོས་པོའི་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་ཀྱིས་ནི། ཀུན་རྫོབ་ཙམ་དུ་འགྱུར་གྱི་བདེན་པར་མི་འགྱུར་རོ་ཟེར་ནོ། འོ་ད་གོང་ན་བཤད་གོ་ནོ་གི། ད་གང་ཟག་གསུམ་པོ་དེ་གི་ཀུན་རྫོབ་ཀྱི་ངོར་ཟེར་ནས་འོ་ད་དེ་ཁེ། འོ་ཡ། གོང་ནས་ཀུན་རྫོབ་ཀྱི་ངོར་དུ་ཟེར་དང་དང་། ག་ན་མཉམ་བྱུང་རྒྱུ། གང་ཟག་འགའ་ཞིག་གི་ཀུན་རྫོབ་ཀྱི་ངོར་དུ་སོང་། འོ་ཡ། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར་གང་ཡང་བདེན་པར་མ་གྲུབ་པར་སྒྲུབ་མི་ནུས་སོ་ཟེར་གོ་ནོ། ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར་ཟེར་གོ་ནོ་གོང་ན། འོ་ཡ། སངས་མ་རྒྱས་པའི། བུམ་སོགས་འདི་རྣམས་སངས་མ་རྒྱས་པའི་གང་ཟག་ཐམས་ཅད་ཀྱི་ཀུན་རྫོབ་ཀྱི་ངོར་བདེན་པ་ཡིན་ནམ་ཟེར། གང་ཟག་འགའ་ཞིག་གི་ཀུན་རྫོབ་ཀྱི་ངོར་མི་བདེན་པ་ཡང་ཡོད་ཅེ་ན་ཟེར་གོ་ནོ། འོ་ག་གི་དོན་དག་ལས་འདི་ནས་དྲན་དགོས་ནོ། འོ་ཡ། ད་གང་ཟག་གསུམ་པོ་དེ་གི་ཀུན་རྫོབ་ཀྱི་ངོར་ཟེར་ནས་འོ་དེ་རེད། གང་ཟག་གསུམ་པོ་དེ་ཀུན་རྫོབ་ཀྱི་ངོར། ད་བུམ་པ་ལ་སོགས་པ་ཀུན་རྫོབ་ཙམ་དུ་འགྱུར་ཟེར་གྱི། འོ་ཡ། ད་གང་ཟག་གསུམ་ལ་ནི་བཅོས་མར་གྱུར་པའི་དངོས་པོའི་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་ཀྱིས་ནི་དེ་ཟེར་ན་ད་འདི་རྒྱུ་མཚན་འདྲ་མོ། བཅོས་མར་གྱུར་པའི་དངོས་པོའི་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་ཀྱིས་ནི་ཀུན་རྫོབ་ཙམ་དུ་འགྱུར་གྱི་བདེན་པར་མི་འགྱུར་རོ་གསུངས། འོ་ཡ། གང་ཟག་གསུམ་པོ་དེ་གི་ཀུན་རྫོབ་ཀྱི་ངོ་བོ་ད་ཀུན་རྫོབ་ཙམ་དུ་འགྱུར་ནོ་གི། ཀུན་རྫོབ་ཙམ་དུ་འགྱུར་བ་ལས་བདེན་པར་མི་འགྱུར་ནོ་གི་རྒྱུ་མཚན་ད་དེ་དག་གི་ཀུན་རྫོབ་ཀྱི་ངོ་བོ་ད་བཅོས་མ་ཡིན། འོ་ཡ། བཅོས་མར་གྱུར་པའི་རྟེན་ཅིང་འབྲེལ་འབྱུང་གི་དངོས་པོ་ཟིག་ཡིན། དེའི་ རྒྱུ་མཚན་གྱིས་ད་དེ་དག་གི་ཀུན་རྫོབ་ཀྱི་ངོ་བོ་ད་ཀུན་རྫོབ་ཙམ་དུ་འགྱུར་གི་ཟེར། བུམ་པ་ལ་སོགས་པ་ཀུན་རྫོབ་ཙམ་དུ་འགྱུར་གི་ཟེར། བདེན་པར་མི་འགྱུར་གི་ཟེར། དེར་མར་ཇེ་ས་འོང་རྒྱུ། དེ་ཡང་ཤེས་སྒྲིབ་ཀྱི་མཚན་ཉིད་ཅན་གྱི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར་ཟེར། འོ་ད་ཤེས་སྒྲིབ་ཀྱི་མཚན་ཉིད་ཅན་གྱི། ཤེས་སྒྲིབ་ཀྱི་མཚན་ཉིད་ཅན་སྐོར་གྱི་ད་ཚོ་ད་ཤེས་སྒྲིབ་ཀྱི་མཚན་ཉིད་ལྡན་ནོ་གི་མཚན་ཉིད་ཚང་ནོ་གི་སྐོར་ནོ་ནང་དོན་ཏེ། ཤེས་སྒྲིབ་ཀྱི་མཚན་ཉིད་ཚང་ནོ་གི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཙམ་ཟེར་ནས། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཐུག་ཡོང་ད་མ་རིག་པའི་བག་ཆགས་དེ་མོ་གོ་གི། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར། དེ་རེད། ག་རྒྱུ་མཚན་ཟེར། མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་པའི་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་རྗེས་ཐོབ་ལ་གནས་པའི་འཕགས་པ་རྣམས་ལ་སྣང་གི། འཕགས་པ་སྣང་བ་མེད་པའི་སྤྱོད་ཡུལ་མངའ་བ་མཉམ་གཞག་ལ་གནས་པ་རྣམས་ལ་ནི་སྣང་བ་མིན་ནོ། ཨོ་ཡ། དེ་ཡིན་དང་ན་ད་འདི། ཀུན་རྫོབ་ཙམ་གྱི་འགྱུར་གི། ཀུན་རྫོབ་པའི་ངོ་བོ་ད་ཀུན་རྫོབ་ཙམ་གྱི་འགྱུར་གི་ཟེར་གོ་ནོ་དེ་ཡིན་གྱི་ན་ར། ད་མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་པའི་སྣང་བ་དང་བཅས་པའི་ཟེར། ད་འདི་གི་སྣང་བ་དང་བཅས་པ་ཟེར་གོ་ནོ་ཀ་བདེན་སྣང་ལ་དེ་གོ། ད་བདེན་སྣང་དེ་ཡིན་ན་ཡང་ན་མ་རིག་པ་གི་དབང་གིས་མ་རིག་པ་གིས་བསླད་ནོ་གི་སྟེང་ནས་བདེན་སྣང་དུ་བྱུང་གོ་ནོ། ཡང་ན་མ་རིག་པའི་བག་ཆགས་ཀྱིས་བསླད་ནོ་གི་སྟེང་ནས་བདེན་སྣང་དུ་བྱུང་གོ་ནོ། ད་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་དེ་ཟེར། ད་སྣང་བ་དང་བཅས་པའི་ཡུལ་ཅན་གང་འདྲ་ཟེར་ན་ད་རྗེས་ཐོབ་ཡེ་ཤེས། ད་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་ཟེར། སྣང་བ་དང་བཅས་པའི་ཡུལ་ཅན། སྣང་བཅས་དུ། སྣང་བཅས་དུ། ད་གི། ཤར་གོ་ནོ་གི་རྗེས་ཐོབ་ཡེ་ཤེས། སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་རྗེས་ཐོབ་ཡེ་ཤེས་ལ་གནས་པའི་ད་འཕགས་པ་རྣམས་ལ་ད་སྣང་གི། ཨོ་ཡ། འཕགས་པ་རྣམས་ཀྱི་ཀུན་རྫོབ་ཀྱི་ངོ་བོ་ད་སྣང་རྒྱུ་ནི་འདི། ཡང་མཉམ་བཞག་པ་གི་ད་ཚུལ་གོ་ནི་རེད། མཉམ་བཞག་ཡེ་ཤེས་ངོ་མི་སྣང་གི། ཨོ་ཡ། བུམ་པ་ལ་སོགས་པ་ད། གང་ཟག་གསུམ་པོ་དེ་གི་ཀུན་རྫོབ་པའི་ངོར་ཀུན་རྫོབ་ཙམ་རེད། བདེན་པ་མ་རེད་དུ་གོ་ནོ། ཨོ་ཡ། ད་ལྟ་ཡ། རྗེས་ཐོབ་སྣང་བཅས། རྗེས་ཐོབ་སྣང་བཅས་གི་ད་ཀུན་རྫོབ་ཀྱི་ངོ་བོ་ད། དེ་དག་ཀུན་རྫོབ་ཙམ་རེད་ཟེར་ད་སྣང་གི་མོ། ཨོ་མཉམ་བཞག་ཡེ་ཤེས་ལ་མི་སྣང་གི། མཉམ་བཞག་ཡེ་ཤེས་ལ་བུམ་པ་ལ་སོགས་པ་ཀུན་རྫོབ་ཙམ་པོ་དེ་མི་སྣང་གི། ད་རྗེས་ཐོབ་སྣང་བཅས་ཟེར་དང་། རྗེས་ཐོབ་སྣང་བཅས་ཟེར་གོ་དུས་ཚོ། རྗེས་ཐོབ་ལ། རྗེས་ཐོབ་ཡེ་ཤེས་དེ་ལ། འཕགས་པ་རྣམས་ཀྱི་རྗེས་ཐོབ་ཡེ་ཤེས་དེ་ལ་བདེན་སྣང་དེ་ཡོད་གི་མོ། དེ་ཡོད་ནོ་གི་རྗེས་ཐོབ་སྣང་བཅས་ཟེར། འཕགས་པ་སྣང་བ་མེད་པའི་སྤྱོད་ཡུལ་མངའ་བ་དེ་ཟེར། ད་མཉམ་བཞག་སྣང་མེད་དེ་ཟེར། འོ་ད་བདེན་སྣང་དུ་མེད་གི་མོ། མཉམ་བཞག་གི་སྐབས་ན་ད་བདེན་སྣང་དུ་མེད་གི། འོ་ཡ། འཕགས་པ་སྣང་བ་མེད་པའི་སྤྱོད་ཡུལ་མངའ་བ་ཟེར། སྤྱོད་ཡུལ་མངའ་བ་ཟེར་གོ་དུས་ད་ཚོ་སྤྱོད་ཡུལ་ལྡན་པ། ཡུལ་དང་ལྡན་པ། སྣང་བ་མེད་པའི་ཡུལ་དང་ལྡན་པ་མཉམ་བཞག་ཡེ་ཤེས། མཉམ་བཞག་ལ་གནས་པ་རྣམས་ལ་ནི་སྣང་བ་མིན་ནོ་དེ་ཟེར། ཀུན་རྫོབ་ཙམ། ཀུན་རྫོབ་ཙམ་དུ་སྣང་ནོ་དེ་ད་རྗེས་ཐོབ་པ་གི་ཀུན་རྫོབ་པའི་ངོ་བོ་ད་དེ་སྣང་ནོ་མིན་ཏེ། མཉམ་བཞག་སྣང་བ་མེད་པ་གི་མཉམ་བཞག་གི་ངོ་བོ་མི་སྣང་གི། ད་ཀུན་རྫོབ་ཙམ་རེད་ཟེར་ན་བུམ་པ་ལ་སོགས་པ། ད་འདི་གང་ཟག་གསུམ་པོ་ལ་ད་ཀུན་རྫོབ་ཙམ་རེད་དུ་གསུངས་ནོ་དེ། གང་ཟག་གསུམ་པོ་གི་རྗེས་ཐོབ་ཡེ་ཤེས། ཨོ་ཡ། གང་ཟག་གསུམ་པོ་གི་རྗེས་ཐོབ་ཡེ་ཤེས་ལ་ད་ཀུན་རྫོབ་ཙམ་དུ། རྗེས་ཐོབ་ཡེ་ཤེས་ངོ་བོ་ད་ཀུན་རྫོབ་ཙམ་ཡིན་ནོ། མཉམ་བཞག་ཡེ་ཤེས་ངོ་བོ་ཀུན་རྫོབ་ཙམ་ར་མ་རེད་ནོ། ད་མི་སྣང་གི་ནོ། འོ་ན་ལུགས་འདིའི་ཤེས་སྒྲིབ་གང་ལ་བྱེད་ཅེ་ན། འཇུག་འགྲེལ་ལས། དེ་ལ་མ་རིག་པའི་བག་ཆགས་ནི་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ་ཟེར། ད་མ་རིག་པ་གི་བག་ཆགས་ཡིན་གྱི་ན་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ་ཟེར། ད་ཤེས་སྒྲིབ་དུ་ཟེར་ནོ། ཤེས་སྒྲིབ་སྐོར་གྱི་ད་ཚོ་ར་ཤེས་བྱ་ཡོངས་སུ་གཅོད་པ་ལ་ད་སྒྲིབ་པ། ཤེས་བྱ་ཡོངས་སུ་སྒྲིབ་པ་ལ། ཡོངས་སུ་གཅོད་པ་ལ་ད་སྒྲིབ་པ་སྐོར་གྱི་ད་ཚོ། ཡོངས་གཅོད་སྐོར་གྱི་ད་ཚོ། ཚུར་རང་གི་ཡུལ་དུ་བྱས་ནོ་དེ་ཡང་ཚུར་འདི་ཤེས་བཅད་ལས་ནས་རང་གི་ཡུལ་དུ་བྱས་ནོ། དཔེར་ན་ཡིན་ན་མིག་ཤེས་རྣ་ཤེས་ཡིན་གྱི་ན། མིག་ཤེས་ཀྱིས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དཔེ་ལེན་ཡང་ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་གི་ད་གཟུགས་དེ་ད་ཚུར་འདི་ཤེས་བཅད་ལས་ནས་རང་གི་ཡུལ་དུ་བྱས་ནོ། སྒྲ་ར་དེ་རིགས་ཡུལ་དུ་མི་བྱེད་གི་མོ། ཡོངས་རྫོགས་རང་གི་ཡུལ་དུ་བྱས་ནོ་དེ་མོ་མ་རེད། ཡོངས་སུ་བཅད་ནས་ཡིན་ཟེར། འོ་དེ་ཡིན་ཐང་ད་ཡོངས་གཅོད་སྐོར་གྱི་ཐག་ཚོ། ད་རང་གི་ཐུན་མོང་མ་ཡིན་པའི་ཡུལ་དུ་བྱས་པའོ་ཟེར་རྒྱུ་ནོ། ཡོངས་གཅོད་ཀྱི་དོན་ཟིག་འགྲེལ་རྒྱག་སྐོར་གྱི་ཐག་ཚོ། ཡོངས་སུ་གཅོད་པའི་དོན་ནི་རང་གི་ཐུན་མོང་མ་ཡིན་པའི་ཡུལ་དུ་བྱས་པའོ་དེ་ཟེར་རྒྱུ་ནོ། ད་གོ་བ་ནན་མོ་དེ་གི་ལེན། དེ་འདང་ད་ཤེས་བྱ་ཡོངས་སུ་གཅོད་པ་ཟེར་ན་ད་ཤེས་སྒྲིབ་དེ་སྐོར་གྱི་ཐག་ཚོ། འོ་ཡ། ཉོན་སྒྲིབ་ཟེར་ནས་སྒྲིབ་ཟེར་གོ་ནོ་ད་གེགས་བྱེད་པ། འོ་ཡ། ཤེས་སྒྲིབ་ཟེར་གོ་ནོ་ད་ཤེས་བྱ་ཡོངས་སུ་གཅོད་པ་ལ་སྒྲིབ་པར་བྱེད་པ། གེགས་བྱེད་པ་དེ་མོ་ཟིག་གི་མྱིང་ད་ཤེས་སྒྲིབ། ད་ཤེས་སྒྲིབ་ཕྲ་མོ་ཡིན་གྱི་ན་ར་དེར་མོ། བློ་གཅིག་གིས་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཐོང་བ་ལ་གེགས་བྱེད་ཀྱི་སྒྲིབ་པ། བློ་གཅིག་གིས་ད་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཐོང་བ་ལ་གེགས་བྱེད་ཀྱི་སྒྲིབ་པ་ཟིག་གི། འོ་དེ་མོ་ཟིག་གི་མྱིང་ད་ཤེས་སྒྲིབ་ཕྲ་མོ་དེ་ཟེར་གྱི་རེད། འོ་ད་སངས་མ་རྒྱས་བར་དུ་བློ་གཅིག་གིས་བདེན་གཉིས་ཅིག་ཅར་དུ་མངོན་སུམ་གྱི་ཡུལ་དུ་བྱེད་མི་ཐུབ། འོ་ད་མ་རིག་པའི་བག་ཆགས་ཡིན་ན་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ་དེ་ཟེར། འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ནི། འོ་ད་འདོད་ཆགས་ལ་སོགས་པ་གི་བག་ཆགས་ཡོད་པ་ནི་ལུས་དང་ངག་དག་གི་འཇུག་པ། ལུས་ཀྱི་འཇུག་པ་ར་ངག་གི་འཇུག་པ། འོ་ཡ། འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ནི་ཟེར། འོ་ཡ། ད་འདོད་ཆགས་ལ་སོགས་པ་གི་ཉོན་མོངས་པ་གི་བག་ཆགས་དེ་རིགས་ཡིན་ན་ཤེས་སྒྲིབ་རེད། འོ་ཡ། ད་བག་ཆགས་དེ་རིགས་ཆི་ཟིག་རེད་ཟེར་ན་ད་ལུས་ཀྱི་འཇུག་པ་ར་ངག་གི་འཇུག་པ་གི་རྒྱུ་རེད་ཟེར། ད་ལུས་ཀྱི་འཇུག་པ་མི་མཛེས་པ་ཟིག་ར་ངག་གི་འཇུག་པ་མི་མཛེས་པ་འོ་དེ་མོ་གི། དེ་མོ་གི་རྒྱུ་རེད་དེ་ཟེར། འོ་ཡ། ལུས་དང་ངག་གི་འཇུག་པ། ད་འཇུག་པ་ཟེར་གོ་ནོ་འདི་ར་ཐ་མའི་གསལ་བྱེད་ཡིན། ལུས་ཀྱི་འཇུག་པ་དང་ངག་གི་འཇུག་པ་དེ་ལྟ་བུའི་རྒྱུ་ཡང་ཡིན་ཏེ་ཟེར། མ་རིག་པ་དང་འདོད་ཆགས་ལ་སོགས་པའི་བག་ཆགས་དེ་ཡང་ཟེར། ད་མ་རིག་པའི་བག་ཆགས་ཡིན་ན་འདོད་ཆགས་ལ་སོགས་པའི་བག་ཆགས་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་དང་སངས་རྒྱས་ཁོ་ན་ལ་ལྡོག་པར་འགྱུར་གྱི་ཟེར། མ་རིག་པའི་བག་ཆགས་ར་འདོད་ཆགས་ར་ཞེ་སྡང་གི་བག་ཆགས་ལ་སོགས་པ་དེ་རིགས་ཡིན་ན་ད་སངས་རྒྱས་ཁོ་ན་ལ་ལྡོག་པར་འགྱུར་གྱི་ཟེར། འོ་ཡ། སངས་རྒྱས་གསུངས་ལ་ད་སྤང་དུ་ཟེར། གཞན་དག་ལ་ནི་མ་ཡིན་ནོ་ཟེར་ནོ། ད་སེམས་ཅན་གྱི་ས་ནས་ད་ལྡོག་མི་ཐུབ་གི་ཟེར་ནོ། དེ་བག་ཆགས་དེ། ཞེས་གསུངས་པ་ལྟར་ཏེ། འོ་ད་འཇུག་འགྲེལ་གྱི་འདིའི་དོན་ཡིན་གྱི་ན། ལུས་དང་ངག་གི་འཇུག་པ་ནི་དགྲ་བཅོམ་པ་ལ་ཡོད་པ་སྤྲེའུ་ལྟར་ཆུང་བ་དང་། གཞན་ལ་མང་མོ་ཞེས་ཟེར་བའི་ལུས་ངག་གི་གནས་ངན་ལེན་སྟོན་པའི་གེགས་ཀྱང་མ་ལགས་པ་ལྟ་བུ་ཡིན་ནོ་ཟེར། ད་ལུས་ཀྱི་འཇུག་པ་ར་ངག་གི་འཇུག་པ་ཡིན་གྱི་ན། ད་ལུས་ཀྱི་འཇུག་པ་དགྲ་བཅོམ་པ་ལ་ཡོད་པ། དགྲ་བཅོམ་པ་ལུས་སྤྲེའུ་ལྟར་ཆུང་བ་དེ་ཟེར། འོ་དེ་ཡིན་ན་ད་བག་ཆགས་ཀྱི་དབང་གིས། འོ་ཡ། ད་འདོད་ཆགས་ཀྱི་བག་ཆགས་ཀྱི་དབང་གིས། ད་ལུས་སྤྲེའུ་ལྟར་ཆུང་བ། འོ་དེ་ཡོང་། ལུས་ཀྱི་གནས་ངན་ལེན། ལུས་ཀྱི་གནས་ངན་ལེན། འོ། ད་སྟོན་པ་གིས་བཀག་ན་ར་ལྡོག་མ་ཐུབ་ནོ་འོ་དེ་མོ། ལུས་ཀྱི་འཇུག་པ་དེ་མོ། ངག་གི་འཇུག་པ། མ་འདི་ངག་གི་འཇུག་པ་ཡིན་གྱི་ན་གཞན་ལ་དམངས་མོ། ར་མ་བཏགས་རྨ་ང་ས་བཞག་དམངས་ཟེར་གོ་ག། དམངས་མོ། ཁོ་ཅག་ཡོངས་རྫོགས་དེར་ལ། དམངས་མོ། འདིའི་ཁུངས་མ་རྙེད། ར་མ་བཏགས་རྨ་ང་ས་བཞག་དམངས་ཟེར་གོ་ནོ་འདི་གི་ཁུངས་མི་རྙེད་གི། ངས་རིག་སོ་ན་རྨོངས་མོ་ཟེར་ནས། ར་མ་བཏགས་རྨ་ན་རོ་རྨོ་ང་ས་བཞག་རྨོངས། རྨོངས་མོ་ཟེར་ནས་འོ་དེ་ཤེས་བ་ས། ད་མ་ང་ས་བཞག་དམངས། དམངས་མོ་ཟེར་ནས་འོ་དེ་ཤེས་བ་ས། དེ་གཉིས་ཀ་རིག་མྱོང་བ། ཚིག་གསལ་བཟོ་ན་དམངས་མོ་ཟེར་བ། དམངས་མོ་དེ་ཟེར་གོ་ནོ་དེ་གི་བྲམ་ཟེ་ར་དེ་མོ་གི་རིགས་གི་ད་གཞན་ལ་ཙི་གེ་ཟིག་རིགས་གཞན་པ་མཐོང་ཆུང་ཡེད་རྒྱུ་བོ་གི་ཚིག་དེར་དམངས་མོ་ཟེར། ད་དཔེ་ལེན་རྒྱུ་ན་ཤན་པ་ཟེར་ནས་འོ་དེ་ཤེས། ད་དམངས་རིགས་གི་ནང་ན་ད་དེ་མོ་གི་ལས་ཀ་ད་མི་མཛེས་པ་མང་མང་ལས་ནས་དེ་མོ་གི་མོ། ཤན་པ་ར་ཉ་བ་ར་དེ་མོ་དེ་གི་རིགས་མང་བོ་གི་མོ། དེ་ཉིད་ད་ལས་ཀ་གི་མི་ཧྲ་ནོ་གི་དེའི་ཆ་ནས་ད་རིགས་དམའ་མོ་ཡིན་ནོ། གི་བྱ་བ་ར་དེ་མོ་ཡིན་གྱི་ན་ར་བྱ་བ་ད་ཅིག་དམན་པ། ལས་ཀ་དམན་པ་ཡིན་ནོ། དེ་མོ་གི་སྟེང་ནས་ད་གཞན་ལ་འཕྱ་སྨོད་གི་ཚིག་འོ་དེ་རེད། དམངས་མོ་ཟེར་ནས་འོ་དེ་ཤེས། དེ་ཡིན་གྱི་ན་རིགས་ཀྱི་སྟེང་ནས་དམའ་འབེབས་ཡོད་དང་། ཚིག་གསལ་བཟོ་ན་ད་མ་ང་ས་བཞག་དམངས་ཟེར་ནས་འོ་དེ་ཤེས་ཡོད་གི། དེ་རིག་མྱོང་བ། དེ་འཕྲོ་གི་ཡང་ན་རོ་ཡོད་ནོ་ག་རྨོངས་མོ་ཡིན་དང་ན། དམངས་རིགས་ར་དེ་བྲམ་ཟེ་སོགས་ལས་ཐོས་པ་དམན་པ་ཡིན་ནོ། ཐོས་པ་ར་ཡོན་ཏན་དམན་པ་ཡིན་ནོ། རྨོངས་མོ་ཟེར་ནས་ད་ཅང་མི་ཤེས་ནོ་གི་ དེའི་སྟེང་ནས་ཕྲ་མོ་ཡིན། འོ་དེ་ཡིན་དང་ན་དེ་གཉིས་ཀ་ཁུངས་ཡོད་གི། འོ་འདི་ར་མ་བཏགས་མ་ང་ས་བཞག་མང་འདི་ཁུངས་ད་ང་རིག་མ་མྱོང་། ཕལ་ཆེར་འདི་ཕལ་ཆེར་ཡིག་ནོར་ཡིན་རྒྱུ་རེད་པ་ཐུ་འདུག་མང་མོ་ཟེར། དེ་འདྲ་ད་གང་ལྟར་ན་ར་གཅིག་རིགས་ཀྱི་སྟེང་ནས་ད་དམན་པའི་ཡོད་ནོ་དེ་རེད། གཅིག་ཡོན་ཏན་འདྲ་དེའི་ཆ་ནས་ཀྱི་མི་ཤེས་ནོ་གི་དེའི་ཆ་ནས་ད་དམན་པའི་ཡོད་ནོ་དེ་རེད། ད་གང་ལྟར་ན་ར་འདི་ཞེ་སྡང་གི་བག་ཆགས་ར་གཞན་ན་ཚིག་ངན་འདྲ་དེ་མོ་དུ་བརྗོད་གོ་ནོ་ཡིན་གྱི་ན། ད་ཞེ་སྡང་གི་དབང་སོང་བས་ད་གཞན་ན་ཚིག་ངན་པ་དུ་བརྗོད་ཀྱི་ཡོད། འོ་དེ་ཡིན་ཀྱང་ད་ཞེ་སྡང་གི་བག་ཆགས་ར་དེ་མོ་མ་སྤངས་ན་ཡང་ངག་གི་འཇུག་པ། འོ་ཡ། མི་མཛེས་པ་ངག་གི་གནས་ངན་ལེན་དེ་མོ་ཡོང་གོ་ནི་རེད། འོ་ཡ། འདོད་ཆགས་ཀྱི་བག་ཆགས་ར་དེ་མོ་མ་སྤངས་ན་ཡང་ལུས་ཀྱི་གནས་ངན་ལེན། དགྲ་བཅོམ་པ་སྤྲེའུ་ལྟར་མཆོང་བ། འོ་དེ་མོ་ཡོང་གོ་ནི་རེད། ད་གི་པཎ་ཆེན་ཆོས་མཆོག་གི་ར་འཐད་ལྡན་ཆེ་ཆུང་གང་ཡིན་ནི་མི་ཤེས་ར། ད་འཐད་ལྡན་ཕལ་ཆེར་འཐད་ལྡན་ཡིན་གྱི་འདུག་གི། བསྟན་བཅོས་རྩ་མེད་ནས་འདི་འགྲུབ་དུས་ཐག་ཚོད་ད་ཞེ་གི་ད་བསྟན་བཅོས་ཡག་པ་འཁྱོངས་སོང་ནོ་གི། ཡག་པ་རྩོམ་ཐུབ་སོང་ནོ་ད་སྟེང་ནས་དགའ་ཡིན་ནས། བཀག་ན་ལྡེ་མིག་བཟོ་ནོ་ད་ལྡེ་མིག་བསྐོར་ཡིན་ནས་ད་མནའ་མ་ཆ་ཚིག་དང་ཐུག་ནོ་དེ་མོ་བཤད་རྒྱུ། དེ་ན་ད་ཁྲོ་གི་ཚུལ་ཁྲིམས་ཀྱི་བདེན་པ་གི་སྟོབས་ཀྱིས་ད་ང་བ་གི་ཉེས་བྱས་ཕྲ་མོ་ཟིག་གི་ར་གོས་མེད་ན། སྡོང་བོ་སྐམ་པོ་འདིའི་ནང་གི་བ་གི་མེ་ཏོག་སྐྱེ་བར་གྱུར་ཅིག་ཟེར་ཏེ་དེ་གའི་བདེན་པ་བརྗོད་ལས་ནས་དེ་ཇི་ལྟ་སོ་ད་མེ་ཏོག་མ་སྐྱེས་ནི། མེ་ཏོག་མ་སྐྱེས་ནས་ད་རྟགས་ཡིན་ནས། ལྟུང་བ་ཟིག་ད་བྱུང་དང་ཟིག་ཚུལ་ཁྲིམས་མ་ཉེས་པ་སྐྱོན་གི་ད་གོས་སོང་ཟིག་ཟེར་ནས་དེ་གའི་རྟགས་ལས་ད་སོ་ད་བསྟན་བཅོས་རྩ་མེད་ནས་འགྲུབ་དུས་ད་སོ་ད་དེ་མོ་གི་སྤྱོད་པ་མི་མཛེས་པ། ལུས་ཀྱི་སྤྱོད་པ་མི་མཛེས་པ། འོ་དེ་མོ་བྱུང་དང་ནོ་ད་ལུས་ཀྱི་ཉེས་བྱས་ཟིག་སོ་ནི་ར་ཉེས་བྱས་ཕྲ་མོ་ཟིག་བྱུང་དང་ནོ། འོ་དེ་ཁེ་ཆུང་ད་དེ་སྲེག་པ་རྒྱས་དེ་དག་གི་ཟིག་ཡིན་ནས་དེ་ཁྲོ་གི་ད་འོར་གི་བདེན་པ་བརྗོད་དུས་ད་སོ་ད་སྡོང་བོ་སྐམ་པོ་ནང་གི་མེ་ཏོག་སྐྱེ་དང་ནོ་དེ་མོ་གི་ཅིག་ད་ལོ་རྒྱུས་ཟིག་ན་རྣམ་ཐར་ཟིག་ན་དེ་མོ་བཤད་རྒྱུ་ཡོད་ནི་རེད། འོ་དེ་ཡིན་ན་འདི་ཡང་དགའ་ཡིན་ནས་དེ་མོ་ཡིན་དང་ན་ཡང་གནམ་དང་མཚམས་དང་ཡིན་གྱི་དུ་གོ་མོ། ད་དགྲ་བཅོམ་པ་ར་དེ་འོ་དེ་ཟེར། དགྲ་བཅོམ་པ་ར་ཞིག་དགའ་དང་ན་འོ་གི་ལུས་སྤྲེའུ་ལྟར་མཆོང་བ། དེ་འོ་དང་ད་ལུས་ག་གནས་ངན་ལེན་ཡིན། གཞན་ན་ཡང་དེ་མོ་བ་གི་ཚིག་ངན་བརྗོད་ཀྱི་འོ་དེ་མོ་ར་ཡོད་དང་། འོ་ཡ། འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ནི་ལུས་དང་ངག་གི་ངག་དག་གི་འཇུག་པ་དེ་ལྟ་བུའི་རྒྱུ་ཡང་ཡིན་ཏེ་ཟེར་ད། བག་ཆགས་ལ་བརྟེན་ནས་ད་དེ་མོ་བྱུང་དང་། ཡང་ཞེས་པས་ཆགས་སོགས་ཀྱི་བག་ཆགས་ཤེས་བྱ་གཅོད་པའི་གེགས་སུ་ཡང་བསྟན་པས་ཟེར། ད་ཡང་ཟེར་ནས་གོང་ན་འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ནི་ལུས་དང་ངག་དག་གི་འཇུག་པ་དེ་ལྟ་བུའི་རྒྱུ་ཡང་ཡིན་ཏེ་ཟེར་ནས་ཡང་སྒྲ་བཟོ་གོ། འོ་ཡ། དེ་ལྟ་བུའི་རྒྱུ་ཡིན་པར་མ་ཟད། ད་ཤེས་བྱ་ཡོངས་སུ་གཅོད་པའི་གེགས་ཡིན་ནོ་ཡང་བསྟན། གེགས་སུ་ཡང་བསྟན་པས། ཉོན་མོངས་པའི་བག་ཆགས་རྣམས་ཤེས་སྒྲིབ་ཡིན་ཏེ་ཟེར། ད་ཤེས་སྒྲིབ་ཡིན། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཀྱང་དེར་འདུ་ཟེར། འོ་ད་ཤེས་པར་གྱུར་པའི་ཤེས་སྒྲིབ་ཡོད་མེད་ཀྱི་སྟེང་ན་ཡིག་ཆ་ཡིག་ཆ་མཐུན་དགོས་ནི་མ་རེད། ད་རང་ལུགས་ཡིན་གྱི་ན་ཤེས་པར་གྱུར་པའི་ཤེས་སྒྲིབ་མེད་ཟེར། ད་གཉིས་སྣང་འཁྲུལ་པའི་ཆ་དེ་ད་ལྡན་མིན་འདུ་བྱེད་ཟིག་གི་སྟེང་ནས་འཇོག་རྒྱུ་རེད། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ། གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཀྱང་དེར་འདུ་ཟེར་ན། ད་ཤེས་སྒྲིབ་མངོན་གྱུར་བ། ཤེས་སྒྲིབ་ཀྱི་བག་ཆགས་རོ། མངོན་གྱུར་བ་ཡིན་གྱི་ན་གཉིས་སྣང་འཁྲུལ་པའི་ཆ། འོ་ཡ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཀྱང་དེར་འདུ་ཟེར། ཤེས་སྒྲིབ་ཀྱི་ཁོངས་སུ་འདུ་གི། མངོན་གྱུར་བ་ར། ད་འདི་བག་ལ་ཞ་བ་གཉིས་པོ་ནང་གི་ད་མངོན་གྱུར་བ། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བཞག་པ་གཅིག་དང་། ཉོན་མོངས་ཀྱི་ས་བོན་མིན་པའི་བག་ཆགས་གཉིས་ལས་ཟེར། ད་ཡང་མཚམས་མཚམས་མ་ཉོན་མོངས་ཀྱི་བག་ཆགས་སུ་གོ་དུས་ད་ཚོ་ཉོན་མོངས་ཀྱི་ས་བོན་ལ་གོ་རྒྱུ་འོ་དེ་མོ་ར་ཡོད་གི། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བཞག་པ་དེ་མོ་སྐབས་ར་ཡོད་གི། ཉོན་མོངས་ཀྱི་ས་བོན་མིན་པའི་བག་ཆགས་ཟིག་ཡང་དེ་གོ་རྒྱུ་ཟིག་ར་ཡོད་གི། དེ་མོ་གཉིས་ཡོད་ནོ་གི་ནང་ནས་ད་ཤེས་སྒྲིབ་ཏུ་འཇོག་པ་ནི་ཕྱི་མ་སྟེ་ཟེར། འོ་ད་ཉོན་མོངས་ཀྱི་ས་བོན་མིན་ནོ་གི་བག་ཆགས་གོ་དགོས། ཤེས་སྒྲིབ་ཏུ་འཇོག་པ་ནི་ཕྱི་མ་སྟེ། ཉོན་མོངས་ཀྱི་ས་བོན་ཐམས་ཅད་ཟད་པས་བདེན་འཛིན་མི་སྐྱེ་ཡང་ཟེར། འོ་ད་ཉོན་མོངས་ཀྱི་ས་བོན་ཐམས་ཅད་ཟད་སོང་ན་བདེན་འཛིན་མི་སྐྱེ་གི་ར། བག་ཆགས་ཀྱིས་བསླད་པས་སྣང་ཡུལ་ལ་འཁྲུལ་བའི་བློ་སྐྱེད་པའོ་ཟེར། འོ་ད་བག་ཆགས་ཀྱིས་བསླད་ནོ་གི་སྟེང་ནས་སྣང་ཡུལ་ལ་འཁྲུལ་བའི་བློ་དེ་སྐྱེ་གི། འོ་ཡ། ད་ཉོན་མོངས་ཀྱི་ས་བོན་དེ་བདེན་འཛིན་གྱི་སྐྱེད་བྱེད་ཀྱི་རྒྱུ་གི་འགྱོ་གི། འོ་ད་ཉོན་མོངས་པའི་བག་ཆགས་དེ་གཉིས་སྣང་འཁྲུལ་བའི་ཆ། འོ་ཡ། དེ་མོ་སྐྱེད་བྱེད་པོ། ད་སྣང་ཡུལ་ལ་འཁྲུལ་བའི་བློ། སྣང་ཡུལ་ལ་འཁྲུལ་བའི་བློ་དེ་སྐྱེད་བྱེད་པོ། འོ་དེ་གི་རྒྱུ་གི་འགྱོ་གི། དེ་རེད། ད་ཉོན་མོངས་པའི་ས་བོན་དེ་བདེན་འཛིན་གྱི་རྒྱུ་ཡིན་ནོ་གི། ད་རྒྱུ་འགགས་སོང་ན་འབྲས་བུ་དེ་མི་སྐྱེ་གི། ད་སྣང་ཡུལ་ལ་འཁྲུལ་བའི་བློ་དེ་ཉོན་མོངས་ཀྱི་ས་བོན་ལ་བརྟེན་ནས་བྱུང་བ་མ་རེད། དེ་ཡིན་དང་ད་བག་ཆགས་ལ་བརྟེན་ནས་བྱུང་གོ་གི། དེ་ཡིན་དང་ད་བག་ཆགས་དེ་ཡང་ཉོན་མོངས་ཀྱི་ས་བོན་སྤངས་བཏང་ན་རེད་ར། ཡང་བག་ཆགས་ཀྱི་དབང་གིས་སྣང་ཡུལ་ལ་འཁྲུལ་བའི་བློ་སྐྱེ་གོ། བློ་བྱུང་གོ། དེ་རེད། སངས་མ་རྒྱས་པའི་འཕགས་པ་རྣམས་ཀྱིས་ནི་ཤེས་སྒྲིབ་ཀྱི་མ་རིག་པ་མ་སྤངས་པས་ཟེར། འོ་ད་སངས་མ་རྒྱས་པའི་འཕགས་པ་ཡོད་ཚད་ཀྱིས་ད་འདི་ཤེས་སྒྲིབ་ཀྱི་མ་རིག་པ་མ་སྤངས་ཟེར། ཤེས་སྒྲིབ་ཀྱི་མ་རིག་པ་སོགས་ཀྱི་ད་བག་ཆགས་གོ། ཉོན་མོངས་ཀྱི་བག་ཆགས་གོ། མ་རིག་པའི་བག་ཆགས་ལ་དེ་གོ། ཤེས་པ་ཡིན་པའི་མ་རིག་པ་དེ་གོ་རྒྱུ་མ་རེད། ཤེས་སྒྲིབ་ཀྱི་མ་རིག་པ་དེ། འོ་ཡ། ད་འདི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ནས་དེ་ཟེར་གོ་ནོ་དེ། མ་རིག་པའི་བག་ཆགས་ཟེར་ནས་ཆ་འདྲ་མོ་དེ་ཁེ་ཏོ། ད་མ་རིག་པའི་བག་ཆགས་འདི་ནི་ཤེས་སྒྲིབ་ཀྱི་མ་རིག་པ་ཟེར་གོ་ནོ་དེ། མ་རིག་པའི་ཤེས་པ་ཟེར་གོ་རྒྱུ་མ་རེད། མ་རིག་པའི་བག་ཆགས་གོ་རྒྱུ་རེད། འོ་ད་ཤེས་སྒྲིབ་ཀྱི་མ་རིག་པ་མ་སྤངས་པས། རྗེས་ཐོབ་ཀྱི་སྣང་བཅས་ཀྱི་རྟོག་པ་དང་མཉམ་བཞག་ཏུ་སྣང་མེད་དུ་འགྱུར་བའི་རེས་འཇོག་ཡོད་ལ་ཟེར། འོ་ད་མ་རིག་པའི་བག་ཆགས་དེ་མ་སྤངས་ནོ་གི་རྒྱུ་མཚན་གྱིས་ད་རྗེས་ཐོབ་ཀྱི་སྣང་བཅས་ཀྱི་རྟོག་པ་དང་མཉམ་བཞག་ཏུ་སྣང་མེད་དུ་འགྱུར་བའི་རེས་འཇོག་ཡོད་ལ་ཟེར། སྣང་བཅས་ཟེར། བདེན་སྣང་། འོ་ཡ། སྣང་བཅས་ཀྱི་རྟོག་པ། སྣང་བཅས་ཀྱི་རྟོག་པ་ཟེར་གོ་ནོ་འདི་ཅིག་རྣམ་རྟོག་ཕྲ་མོ་ཟིག་གི་སྟེང་ན་འགྱོ། སྣང་བཅས་ཀྱི་རྟོག་པ། འོ་ཡ། ད་མཉམ་བཞག་ཏུ་སྣང་མེད་དུ་འགྱུར་ར་དེ་སོང་། ད་འདི་སུ་གོ་ནི་རེད། རྗེས་ཐོབ་ཡེ་ཤེས་ཧ་ནེ་བ་གི་རྟོག་པ་ཡིན་ཟེར་གོ་ནོ་དེ་དོན་འདྲ་མ་རེད། རྗེས་ཐོབ་ཀྱི་སྣང་བཅས་ཀྱི་རྟོག་པ་ཟེར། ད་མཉམ་བཞག་གི་སྐབས་ཡིན་ན་ད་སུ་གོ་ནི་རེད། གཉིས་སྣང་ནུབ་པ་ཟེར་བྱུང་ནས་ད་ཀུན་རྫོབ་ཀྱི་སྣང་བ་ར་འོ་ནི་མ་རེད། བདེན་གྲུབ་ཀྱི་སྣང་བ་ར་དགག་བྱའི་སྣང་བ་ར་འོ་ནི་མ་རེད། ཡུལ་ཡུལ་ཅན་གྱི་སྣང་བ། ཡུལ་ཡུལ་ཅན་ད་རྒྱང་ཆད་ཀྱི་སྣང་བ་འདྲ་མོ་ཟེར་རྒྱུ་རེད། ཡུལ་ཡུལ་ཅན་གྱི་སྣང་བ་དེ་ར་འོ་ནི་མ་རེད། ཀུན་རྫོབ་ཀྱི་གཉིས་སྣང་ར་འོ་ནི། ཀུན་རྫོབ་ཀྱི་གཉིས་སྣང་། དགག་བྱ་གི་གཉིས་སྣང་། ཡུལ་ཡུལ་ཅན་གྱི་གཉིས་སྣང་ཡོངས་རྫོགས་ནུབ་བསྡད་གི། དེ་ན་ད་འདི་མཉམ་བཞག་སྣང་མེད་དུ་ཟེར་ནས། རྗེས་ཐོབ་སྣང་བཅས་ཟེར་ནས། རྗེས་ཐོབ་ཀྱི་སྣང་བཅས་ཀྱི་རྟོག་པ་དང་། མཉམ་བཞག་ཏུ་སྣང་མེད་དུ་འགྱུར་བའི་རེས་འཇོག་ཡོད་ལ་ཟེར། རེས་འཇོག་རེས་འཇོག་གི་ནོ་གོ་གི་ཡ། འདི་གང་ཡིན་ས་ན་ཡོད་ནོ་ཟེར། རེས་འཇོག་ཡི་གེ་གི་ནང་དོན་གོ་རྒྱུ་ཡིན་ན་ད། འདི་ནང་དོན་གོ་ག་བདེ་ནི་རེད། རེས་འཇོག་ཀུན་དགའ་བཤད་རྒྱུ་རེད། ཞིག་གི་ཁ་འགུག་ད་ག་ཀུན་དགའ་ཡ། རེས་འཇོག་རེས་མོས་སུ་འཇོག་པ་དེ། རེས་མོས་སུ་འཇོག་རེས་མོས། རེས་མོས་སུ་འཇོག་པ། རེས་མོས་སུ་འཇོག་པ་དེ་ཟེར་གོ་ནོ་ད་ཚོ། གང་འཇོག་པ། ཡིད་དེ་ག་དེ། ཡིད་དེ་འཇོག་པ། ཅི། རེད་འཇོག་ཟེར་ནས་ཁེ་རེ་ཁེ་རེ་གོ་རྒྱུ་རེད། དེ་ན་ཡུལ་གཅིག་གི་སོང་ད་གོ། ཡུལ་ཅན་གཉིས་ཀྱི་སོང་ཡིན། རེས་མོས་སུ་འཇོག་པ་ཡོད་འདི། ཨོ་ཡ། ད་དཔེ་ལེན་ཡིན་ན་མཉམ་པར་འཇོག་པ་ལྟ་བུ་ཡིན་ན་ཡུལ་ཅན་འདི་གི་དེ་ལ་མཉམ་པར་འཇོག་ཡུལ་ཅན་འདི་གི་དེ་ལ་མཉམ་པར་འཇོག་དེ་ཁེ་ཡུལ་གཅིག་གི་སོང་ད་གོ། དོ་ཞིག་ཆ་ཚང་ཞིག་ཤོད་གི་མེད། འདི་སྐབས་ཀ་རེས་འཇོག་ཟེར་གོ་ནོ་ད་ཅིག་ཚུགས་གོ་ནི་ར། ཁ་རེས་སྐོར་རྒྱུ་ནོ་དེ་མོ་ཟེར་གོ། རེས་སྐོར་རེ་ཟེར་གོ། རེས་སྐོར་རེ་ཟེར་གོ་ཅི་ད་ཚོ། ཡིན་མིན་གཉིས་ཀ་ད་རེས་སྐོར་ནོ་དེ་མོ་འདུག་ཡིན་པ་ཏག་ཏག་གི་རྒྱུན་མཐུད་ལས་སོང་ནོ་དེ་མོ་ཡང་མ་རེད། རེས་སྐོར་རྒྱུ། ཨོ་ཡ། རེས་སྐོར་རྒྱུ་ཁ་རེས་སྐོར་རྒྱུ་ནོ་ནང་དོན་ད་དེའི་དོན་རེད། ཨོ་ཡ། རྗེས་ཐོབ་ཀྱི་སྐབས་བ་སྣང་བཅས་ཡིན་ནོ། ཡང་ན་བདེན་སྣང་ཡོད་དོ། མཉམ་བཞག་གི་སྐབས་བ་བདེན་སྣང་མེད་རྒྱུ། ཨོ་ཡ། ད་བདེན་སྣང་ཡོད་མེད་དེ་ད་ཁ་རེས་སྐོར་གི་འགྱོ་ད་ག་ཨོ་ཡ། ཡོད་མེད་ཟེར་ནས་དེ་ཡིན་དང་ན་ཁ་རེས་སྐོར་དུ་སོང་། ཨོ་ཡ། མཉམ་བཞག་ཏུ་སྣང་མེད་དུ་འགྱུར་བའི་རེས་འཇོག་ཡོད་ལ་དེ་ཟེར། སངས་རྒྱས་རྣམས་ཀྱིས་ནི་ཆོས་ཐམས་ཅད་ཀྱི་དོན་དམ་པ་དང་ཀུན་རྫོབ་པའི་རྣམ་པ་མངོན་པར་ཏེ་མངོན་དུ་གྱུར་པར་རྫོགས་པར་ཏེ་མ་ལུས་པར་དེ་ཟེར། བྱང་ཆུབ་པ་སྟེ་རྟོགས་པའི་ཕྱིར་དེ་ཟེར། འོ་ད་རང་འགྲེལ་གྱི་ཚིག་འགྲེལ་ཆོག་གི། སངས་རྒྱས་རྣམས་ཀྱིས་ནི་ཆོས་ཐམས་ཅད་ཀྱི་དོན་དམ་པ་དང་ཀུན་རྫོབ་པའི་རྣམ་པ་ཟེར་ན། དོན་དམ་པའི་རྣམ་པ་ར་ཀུན་རྫོབ་པའི་རྣམ་པ། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་ཟེར་གོ་ནོ་འདི་གི་རྣམ་པ་ནས་ན་མཉམ་བཞག་འགྱུར་ནི་རེད། ཨོ་ཡ། དོན་དམ་པ་དང་ཀུན་རྫོབ་པའི་རྣམ་པ་མངོན་པར་ཏེ་མངོན་དུ་གྱུར་པར། རྫོགས་པར་ཏེ་མ་ལུས་པར། བྱང་ཆུབ་པ་སྟེ་རྟོགས་པའི་ཕྱིར། ད་བློ་གཅིག་གིས་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་པ་དོན་དག་ཏུ་འདི་ན་ཡོད། ཨོ་ཡ། རྟོགས་པའི་ཕྱིར་སེམས་དང་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ་ཐམས་ཅད་གཏན་ལོག་པས། ཨོ་ད་སེམས་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ། ཨོ་ཡ། སེམས་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ་ད་ཐམས་ཅད་གཏན་ལོག་པས་ཟེར། ཨོ་ཡ། ཀུན་སློང་གི་རྟོག་པ་ཕྲ་མོ་ཟིག་ར་ད་ཡོད་ནི་མ་རེད། ཨོ་ཡ། ཀུན་སློང་གི་རྟོག་པ་ཕྲ་མོ་ཙམ་ཟིག་ར་ད་མེད་ནོ། ད་ཀུན་སློང་གི་རྟོག་པ་ཡོངས་སུ་རྫོགས་པ་རྣམ་རྟོག་གི་རྒྱུ་བ་ཐམས་ཅད་ད་གཏན་དུ་སྤངས་པ་ཡིན་ནོ། གཏན་ལོག་པས་ཟེར། སླར་མི་ལྡོག་པའི་ཚུལ་གྱིས་སྤངས་པ་ཡིན་ནོ། གཏན་ལོག་པས་མཉམ་བཞག་དང་རྗེས་ཐོབ་ཀྱི་སྣང་བའི་རྟོག་པ་ཡོད་མེད་རེས་འཇོག་པ་མེད་དོ་ཟེར། འོ་ད་མཉམ་བཞག་སྣང་མེད། རྗེས་ཐོབ་ཀྱི་སྣང་བཅས་ཟེར་གོ་ནོ་ད། སྣང་བའི་རྟོག་པ་ཡོད་མེད་དུ་ད་རེས་འཇོག་པ་མེད་དོ། ཁ་རེས་སྐོར་རྒྱུ་མེད་ཟེར་ནོ་དོན་དག་དེ། སྣང་བའི་རྟོག་པ། སྣང་བའི་རྟོག་པ་སྣང་བཅས་དུ། འོ་ཡོད་མེད། འོ་དེ་ཁའི་འགྱོ་དུས་ད་ཚོ། སྣང་བའི་རྟོག་པ་དེ་ཁ་རེས་སྐོར་རྒྱུ་ཡོད་དོ། འོ་ཡ། ཡོད་མེད་དུ་རེས་སྐོར་ཡིན་འགྱོ་གོ། འོ་ད། རྣམ་རྟོག་གི་རྒྱུ་བ་ཐམས་ཅད་གཏན་དུ་ལོག་སོང་ན་ད་མཉམ་བཞག་ར་རྗེས་ཐོབ་ཀྱི་ད་མཉམ་བཞག་སྣང་མེད་ར་རྗེས་ཐོབ་སྣང་བཅས་ཟེར་གོ་ནོ་གི་དེ་གཉིས་ད་ཁ་རེས་སྐོར་རྒྱུ་མེད་གི། འོ་ཡ། མཉམ་བཞག་དང་རྗེས་ཐོབ་ཀྱི་སྣང་བའི་རྟོག་པ་ཡོད་མེད། སྣང་བའི་རྟོག་པ་ཀ་ཡོད་མེད། འོ་ཡ། སྣང་བཅས་ཡོད་མེད་ད་རེས་འཇོག་པ་མེད་དོ། ད་རེས་འཇོག་མེད་ནོ། ད་ཁ་རེས་སྐོར་རྒྱུ་མེད་ནོ། ཡོད་མེད་གཉིས་རེས་སྐོར་རྒྱུ་མེད་ནོ། ཁ་རེས་སྐོར་གོ་གི་སྐོར་གྱི་ད་ཚོ་ཙིག་ཟིག་དེ་རིང་ཚེས་བཅུའི་ནང་ཀ་རྩམ་པ་ཟ་གི་ཞིག་དེ་ན་དེ་ན་ཁ་རེས་སྐོར་ཟིག་དེ་རིང་འདྲ་ཚེས་ནང་ཀ་ར་ཚེས་ནང་རྒྱུན་ལྡན་གྱི་ཚེས་ན་ཁ་རེས་སྐོར་བཏང་ཟིག་གོ་ནོ་དེ་ནང་དོན་མེད་ཀ། རེས་སྐོར་རྒྱུ་མེད་ནོ། སྔོན་ཆད་བླ་མ་སུ་ཟིག་ནི་མི་ཤེས་ཟིག་ལྷན་ཅིག་བརྗོད་པའི་རྒྱན་བཤད་ཟེར་རེ་ད་མ་གོ་བ་ནི་ད། ད་དཔེ་ཁྲིད་གྲོལ་བོ་དེ་ད་ཚོ་ད་ཉི་མ་འཇའ་ནོ་ར་དཔེ་ཁྲིད་གྲོལ་ནོ་ཉ་ད་ཐུག་ནོ་ད་ཅིག་ཅིག་མ་ལོང་དོ་ཅིག་ཉི་མ་དང་ནི་ལྷན་ཅིག་སོང་ད་ལྷན་ཅིག་བརྗོད་པའི་རྒྱན་ད་དེར་ཟེར། ད་བྱ་བ་གཉིས་ད་ལྷན་ཅིག་ཏུ་ཅིག་རྫོགས་སོང་ནོ་ར་འགྲུབ་སོང་ནོ་ར་དེ་མོ་ཟིག་བསྟན་བཏང་ན་ད་བརྗོད་བྱ་གཙོ་བོ་རྣམ་པ་དེ་མོ་ཟིག་སྟོན་དགོས་ནོ། ད་དཔེ་གི་སྟེང་ནས་དེ་ཁེ་སྣང་བའི་རྟོག་པ་ཡོད་མེད་ཁ་རི་སྐོར་རྒྱུ་མེད། རེས་འཇོག་པ་མེད་དོ་ཟེར། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་བའི་ལྟ་བའི་དཔྱད་པ་རྫོགས་རིགས་ཐག་ཚོ། རེས་འཇོག་མེད་པར་ཅིག་ཅར་དུ་ཟེར་གོ་ནོ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རེས་སྐོར་རྒྱུ་མེད་ར་ནི། ཧོ་ཡ། ཅིག་ཅར་དུ། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར། ལྟ་བ་གི་དཔྱད་པ་རྫོགས། རྫོགས་པའི་མཚམས་ད་དེར། ད་རྟེན་འབྲེལ་མི་བསླུར། ཨོ་ཡ། མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། ཨོ། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། རེས་འཇོག་མེད་པ་ཟེར། རེས་འཇོག་ཡོད་དུས་ཐག་ཚོད་དུ་དཔྱད་པ་རྫོགས་མེད་ཟེར། དེའི་རེས་འཇོག་ད་ཆི་ཡོད་དགོས་ཡ། དེ་ར་སྟོང་པ་ར་རྟེན་འབྱུང་གཉིས་ཁ་རེ་སྐོར་རེ་འཇོག་དུས་ཐག་ཚོད་དུ་ལྟ་བ་གི་དཔྱད་པ་རྫོགས་མེད་ཟེར་གོ་ནི་རེད། སྟོང་པ་གི་དོན་དག་དེ་ཤར་ཐུབ་གོ་དུས་ཐག་ཚོད་དུ་རྟེན་འབྱུང་གི་དོན་དག་ཤར་ཐུབ་གི་མེད་ནོ། རྟེན་འབྱུང་གི་དོན་དག་ཅིག་ཤར་གོ་དུས་ཐག་ཚོད་ཤར་ཐུབ་ན་ར་ཡང་། སྟོང་པ་གི་དོན་དག་དེ་ཤར་ཐུབ་གི་མེད། དེ་ཡིན་དང་ན་རྟེན་འབྱུང་ཤར་གོ་དུས་ཐག་ཚོད་སྟོང་པ་ཤར་གི་མེད་ནས། སྟོང་པ་ཤར་གོ་དུས་ཐག་ཚོད་རྟེན་འབྱུང་ཤར་གི་མེད་ན་ཁ་རེ་སྐོར་གི་ད་ག་རེས་འཇོག་ཡོད་གོ། ཨོ་ད་དེ་མོ་རེས་འཇོག་མེད་ར་ནས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ད་སྣང་སྟོང་གི་དོན་དག་དེ་ཡང་དང་ཡང་དུ་བསམ་མེད་ནས། ཨོ་ཡ། ད་སྟོང་པ་ཡིན་ནོ་གི་སྒྲུབ་བྱེད་ད་མང་བོ་གི་སྟེང་ནས་སྟོང་པ་གཏན་ལ་ཕབ། ཨོ་ཡ། ཡང་སྟོང་པ་ཡིན་ན་ར་ཡང་རྒྱུ་ལ་བརྟེན་ནས་འབྲས་བུ་དེ་འབྱུང་བ་ད་དཔེ་བཞག་ན། འོ་དེ་མོ་གི་ཡང་རྟེན་འབྱུང་གི་དོན་དག་དེ་ཡིན་པའི་རྒྱུ་མཚན་ད་དེ་མོ་མང་ང་བསམ་བློ་བཏང་ངེ་ནས། ད་དེ་མོ་གི་རིམ་པ་མང་ང་ཟིག་རྒྱུ་ནོ་བཏང་ནས་ད་ན་སྣང་སྟོང་གཉིས་ཚོགས། སྟོང་བཞིན་དུ་སྣང་བ། སྣང་བཞིན་དུ་སྟོང་བ། དེ་མོ་གི་སྣང་སྟོང་གཉིས་ཚོགས་དེ་ད་དུས་མཉམ་དུ་ད་ཤར་དགོས་ཀྱི་ཐག་ཚོད། ད་ལྟ་བ་གི་དཔྱད་པ་རྫོགས་སོང་ང་། ནམ་ཞིག་རེས་འཇོག་མེད་པར་ཁ་རེས་སྐོར་རྒྱུ་མེད་ར་ནས་ཅིག་ཅར་དུ་ཟེར། ད་སྐབས་དེ་དུས་མཉམ་དུ། འོ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ཟེར། མི་བསླུ་བ་ཡིན་ནོ། འོ་ཡ། རྟེན་འབྲེལ་ཡིན་ནོ། འོ་དེ་མོ་མཐོང་ནོ་གི་སྟེང་དུ་ནས་ད། རྟེན་འབྲེལ་གོ་ཡོང་དུས་ད་ཚོ་ད་དེའི་གི་ད་སུ་གོ་ནི་རེད། ཤུགས་ལ་སུ་གོ་ནོ་དེའི་གི་ཤུགས་ཀྱིས་ཟེར་ན་འདྲ། ད་སྟོང་པ་དེ་རང་ཤུགས་ཀྱིས་ཤར་ཡོང་ཐུབ། རྟེན་འབྲེལ་ཤར་ཡོང་དུས་ད་ཚོ་ད་སྟོང་པ་གི་དོན་དག་དེ་རང་ཤུགས་ཀྱིས་ཤར་ཡོང་ཐུབ། ད་རྟེན་འབྲེལ་མི་བསླུ་བ་ཡིན་ནོ། འོ་དེ་ཤར་ཡོང་དུས་ད་ཚོ་ད་དེ་སྟོང་པ་ཡིན་ནོ་གི་དོན་དག་དེ་ར་སྐབས་དེ་ཤར་ཡོང་ཐུབ་གོ། འོ་ཡ། དེ་མོ་སོང་ན་ད་སྟོང་པ་ར་རྟེན་འབྱུང་གཉིས་ཀ་ད་དོན་གཅིག་ཡ། སྟོང་པ་ར་རྟེན་འབྱུང་གཉིས་ཀ་དོན་གཅིག་ཡིན་ཟེར་གོ་ནོ་ད། ལྟ་བའི་དཔྱད་པ་རྫོགས་པའི་བདག་ནོ་སྐབས་དེ་ད་ཅིག་ངེས་ཤེས་འདྲེན་ཚུལ་གྱི་སྟེང་ན་འཇོག་གོ་ནོ་མིན་ཏེ། ངེས་པ་འདྲེན་ཚུལ་གྱི་སྟེང་ན་འཇོག་གོ་ནོ་མིན་ཏེ། བྱས་པ་དང་མི་རྟག་པ་གཉིས་དོན་གཅིག་ཡིན་ཟེར་གོ་ནོ་དོན་ཟེར་གོ་མི་ཉན་ཟེར་གོ་ནོ། དེ་གི་དོན་གཅིག་ཏུ་མིན་ཟེར་གོ་ནོ། སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་དོན་གཅིག་ཟེར་གོ་ནོ་གི་ད་ལྟ། འོ་ཡ། ངེས་པ་འདྲེན་ཚུལ་གྱི་སྟེང་། ད་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་སྟོང་རྟེན་འབྲེལ། འོ་ཡ། མཐོང་ནོ་གི་སྟེང་དུ་ནས་ད་སྟོང་པ་ར་ངང་ངམ་ཤུགས་ཀྱིས་སྟོང་པ་ཡིན་ནོ་གི་དོན་དག་དེ་ར་རང་བཞིན་གྱིས་མ་གྲུབ་ནོ་གི་དོན་དག་དེ་ར་ངང་ངམ་ཤུགས་ཀྱིས་ཤར་ཐུབ་གོ་དུས་ད་ཚོ་སྐབས་དེ། འོ་ཡ། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་ཟེར་ནོ་དེ་ངེས་ཤེས་ཡིད་ཀྱི་འཛིན་སྟངས་ངེས་ཤེས་བདེན་འཛིན་ན་གོ་དགོས་ནོ། དེའི་སྐབས་ཀྱི་ངེས་ཤེས་དེ་བདེན་འཛིན་ལ་གོ། འཛིན་སྟངས་ད་བདེན་གྲུབ། འོ་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ལ་ཟེར། རྟེན་འབྲེལ་ཤར་གོ་དུས་ད་ཚོ་ད། འཛིན་སྟངས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ལ་དེ་ཚེ་ལྟ་བའི་བཤད་པ་རྫོགས་པ་ལགས་ཟེར། ད་སྔོན་སྦྱངས་ཀྱི་བག་ཆགས་ཅན་འདྲ་དེ་མོ་ཡིན་དང་ན། སྟོང་པ་གི་དོན་དག་དེ་སྟོང་པ་ཡིན་པའི་སྒྲུབ་བྱེད་དུ་བཀོད་ལས་ནས་དེ་ཤེས་མ་ཡིན་ན་ར། རྟེན་འབྱུང་ཡིན་ནོ་གི་རྒྱུ་མཚན་དུ་བཀོད་ཡོང་ན་ད་སྟོང་པ་ད་རང་ཤུགས་ཀྱིས་ད་རང་གི་བག་ཆགས་ཀྱི་སྟོབས་ཀྱིས་ད་སྟོང་པ་རང་ཤུགས་ཀྱིས་ད་ཤར་ཐུབ། འོ་དེ་གི་ད་རྗེ་རིན་པོ་ཆེ་ཚང་གི་ར་ག་ན་འདི་རྟེན་འབྲེལ་བསྟོད་པ་མགོ་ན་ར་ད་འདི། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། རྟེན་འབྱུང་། རྟེན་འབྱུང་གཟིགས་ནོ་གི་སྟེང་ནས་མཁྱེན་པ་བླ་ན་མེད་པ། གཟིགས་པ་བླ་ན་མེད་པ། རྟེན་འབྱུང་ཕྱིན་ཅི་མ་ལོག་པར་བསྟན་ནོ་གི་སྟེང་ནས་སྟོན་པ་བླ་ན་མེད་པ། གང་ཞིག་གཟིགས་ཤིང་གསུང་བ་ཡིས། གང་ཞིག་གཟིགས་ནོ་གི་སྟེང་ནས་མཁྱེན་པ་བླ་ན་མེད་པ། གསུང་ནོ་གི་སྟེང་ནས་གཞན་ལ་གསུང་ནོ་ར་གཞན་ལ་བསྟན་ནོ་གི་སྟེང་ནས་སྟོན་པ་བླ་ན་མེད་པ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། འོ་ད་གང་ཞིག་ཟེར་ན་ད་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། འོ་ད་རྟེན་འབྱུང་གཟིགས་ནོ་གི་སྟེང་ནས་ར་རྟེན་འབྱུང་བསྟན་ནོ་གི་སྟེང་ནས་ད་མཁྱེན་པ་དང་སྟོན་པ་བླ་ན་མེད་པ། འོ་དེ་བཤད་གོ། དེ་དང་ད་དེ་ར་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རང་བཞིན་གྱིས་སྟོང་པ། གཟིགས་ཤིང་འདོམས་པ་དེ་ལ་འདུད། དེ་མ་ཟེར་ནོ་རྒྱུ་མཚན་གནད་འགག་ཟིག་ཡོད་ཟེར་གོ་ནི་རེད། རྒྱལ་བ་རང་བཞིན། ཧོ་ཡ། ད་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་དུ་ཟེར་གོ། རྒྱལ་བ་རང་བཞིན་གྱིས་སྟོང་པ། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས། སྣང་སྟོང་གཉིས་ཀྱི་ནང་ནས་སྣང་བ་སྦྱར་བཞག་ནོ་འདི་སྟོང་པ་སྦྱར་མེད་ཀ། འོ་ད། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར། རྟེན་འབྱུང་ཟེར། སྣང་བ་སྦྱར་དང་། རྒྱལ་བ་རང་བཞིན་གྱིས་སྟོང་པ། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས་སྟོང་པ་དོན་དག་དེ་མ་བཤད། འོ་ཡ། སྟོང་པ་མ་བཤད། སྣང་བ་ར་སྟོང་པ་གཉིས་ཀྱི་ནང་ནས་སྣང་བ་དེ་ད་ཚིག་ཟིག་ག་ཡི་ག་དཀའ་སོང་། དེ་ན་ད་སྔ་ན་སྔོན་སྦྱངས་ཀྱི་བག་ཆགས་ཅན་འདྲ་དེ་མོ་ཡིན་ཐང་ན། སྟོང་ཉིད་སོ་མ་གོ་ཡོང་དུས་ད་ཚོ་ད་དེ་ནས་ད་དགའ་རྒྱུ་ཟིག་ཡོང་བ། སྔོན་སྦྱངས་ཀྱི་བག་ཆགས་དེ་མོ་ག་མེད་ལ་ནས་ད་ཚེ་འདི་བ་གི་སྦྱངས་སྟོབས་ར་དེ་མོ་བཏང་ནས་ཚེ་འདི་གི་སྟོབས་ཤུགས་ཀྱི་སྟེང་ནས་རྟོགས་ཡོང་དུས་ད་ཚོ་ད་སྐྲག་རྒྱུ་ཟིག་ཡོང་བ་ཟིག། སྟོང་ཉིད་སོ་མ་གི་རྟོགས་ཡོང་དུས་ད་ཚོ། གོ་ཡོང་དུས་ད་ཚོ། ད་རྟོགས་ཡོང་དུས་ད་ཚོ་ད་སྐྲག་རྒྱུ་ཟིག་ཡོང་བ་ཟེར། ད་དགའ་རྒྱུ་སྐྲག་རྒྱུ་གང་འདྲ་མ་བྱུང་དུས་ད་ཚོ་ད་སྟོང་ཉིད་རྟོགས་པར་མ་འཛིན་ཅིག་ཟེར་ནས་ཟེར་གོ་ནི་རེད། ད་དགའ་རྒྱུ་ར་མ་འོང་། སྐྲག་རྒྱུ་ར་མ་འོང་ནོ་ད་སྟོང་ཉིད་རྟོགས་སོང་བ་ད་མ་འདོད་ཟེར། དེ་མོ་གི་ཚོར་སྣང་མ་བྱུང་ན་ད་སྟོང་ཉིད་རྟོགས་གི་འདུག་དེ་མོ་མ་འདོད་ཟེར། འོ། དེ་ཁེ། གོང་མ་གི་ལྟ་འགུལ་བཟོ་དེ་ནི་དེ་ཁེ་སའོ་ཁེ་དེ་ཁེ་འོ་ནི། ཡང་འདི་དགའ་རྒྱུ་བྱུང་བ་ཟེར། གཏིང་ནས་དགའ་རྒྱུ་བྱུང་། ཡང་འདི་སྐྲག་རྒྱུ་ཟིག་བྱུང་བ་ཟེར། འོ། དེ་རེད། འདི་རེས་འཇོག་ཟེར་གོ་ནོ་དེ། ཁ་རི་སྐོར་རྒྱུ་ཡོད་མེད། ཨོ་ཡ། རེས་མོས་རེས་ནས་ད་ཅིག་ཡུལ་ཟིག་ལ་མཉམ་པར་འཇོག་པ་དེ་མོ་ཟིག་གོ་ནི་ཡིན། ཁ་རི་སྐོར་རྒྱུ་ཡོད་མེད་རེས་འཇོག་ཟེར། རེས་འཇོག་ཡོད་ཟེར་གོ་ཅི་ད་ཚོ་ཁ་རི་སྐོར་རྒྱུ་ཡོད་ནོ། རེས་འཇོག་མེད་ཟེར་གོ་ཅི་ད་ཚོ་ཁ་རི་སྐོར་རྒྱུ་མེད་ནོ། ད་མི་མཐུན་ཡིན་ནོ། ཨོ་ཡ། ད་རྣམ་རྟོག་གི་རྒྱུ་བ་ཐམས་ཅད་གཏན་ལོག་པས་སངས་རྒྱས་གསུངས་ན། ད་ཡང་རྣམ་རྟོག་གི་རྒྱུ་བ་ཐམས་ཅད་གཏན་ལོག་པས་མཉམ་བཞག་དང་རྗེས་ཐོབ་ཀྱི་སྣང་བའི་རྟོག་པ་ཡོད་མེད་རེས་འཇོག་པ་མེད་དོ། གཏན་ཞེས་པའི་ཚིག་གིས་འཕགས་པ་གཞན་ལ་མཉམ་བཞག་ཏུ་ལོག་པ་ནི་རེས་འགའ་བར་སྟོན་ལ་ཟེར། འོ་ད་སངས་མ་རྒྱས་པའི་འཕགས་པ་གཞན་ལ་མཉམ་བཞག་ཏུ་སྣང་བའི་རྟོག་པ་དེ་ལོག་གོ་ནོ་དེ་ཡིན་གྱི་ན་རེས་འགའ་བ་ཡིན་ནོ། འོ་ཡ། སྣང་བཅས། ད་བདེན་སྣང་། བདེན་སྣང་གི། ད་བདེན་པར་སྣང་བ་གི་སྐབས་དེར། རེས་འགའ་བར་སྟོན་ལ། དེའི་ཕྱིར་མཉམ་རྗེས་རེས་འཇོག་པ་ཡོད་དོ་གསུངས། འོ་ ད་རེས་འགའ་བ་ཡིན་དང་ན་རེས་འགའ་ཡང་ད་གི་སྣང་བཅས་ཀྱི་རྟོག་པ་དེ་ལོག་སྣང་བཅས་དེ་ལོག་རེས་འགའ་སྣང་བཅས་རེས་འགའ་སྣང་མེད། སྣང་བཅས་དེ་འོ་ཡ་མཉམ་བཞག་དེ་ལོག་རྗེས་ཐོབ་ཏུ་ཡང་ཕྱིར་ར་ཡོང་། དེ་ན་རེས་འགའ་བ་རེད། རེས་འགའ་བར་སྟོན་ན། དེ་ཕྱིར་མཉམ་རྗེས་རེས་འཇོག་པ་ཡོད་དོ་ཟེར། དེས་ན་ཤེས་སྒྲིབ་ཀྱི་མ་རིག་པ་གཅོད་པའི་ཕྱིར་ཞེས་པ་ནི་སྣང་བ་ཡོད་པའི་རྒྱུ་མཚན་མིན་གྱི་ཟེར་ན། འོ་ད་ཤེས་སྒྲིབ་ཀྱི་མ་རིག་པ་གཅོད་པའི་ཕྱིར་ཟེར་ནས་གོང་ན། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཙམ་ཀུན་བཏགས་གཅོད་པའི་ཕྱིར་ཟེར་གོ་ནོ་ག་ཡིན་གྱི་ན། སྣང་བ་ཡོད་ནོ་གི་རྒྱུ་མཚན་མིན། སྣང་བ་ཡོད་ནོ་གི་རྒྱུ་མཚན་སྟོན་གོ་ནོ་མིན། མཉམ་རྗེས་སུ་སྣང་བ་ཡོད་མེད་རེས་འཇོག་ཏུ་འབྱུང་བའི་སྒྲུབ་བྱེད་དོ་ཟེར་ནོ། འོ་མཉམ་རྗེས་སུ་སྣང་བ་ཡོད་མེད་དེ་ད་རེས་འཇོག་ཏུ་འབྱུང་གོ་ནོ་གི་སྒྲུབ་བྱེད་ཡིན། འོ་ཡ་མ་རིག་པའི་བག་ཆགས་མ་སྤངས་ནོ་གི་རྒྱུ་མཚན་གྱིས་ད་མཉམ་རྗེས་སུ་སྣང་བ་ཡོད་མེད་རེས་འཇོག་ཏུ་འབྱུང་གི་ཡོད། ད་ལྟ་སྤངས་བཏང་ན་ད་མཉམ་རྗེས་སུ་སྣང་བ་ཡོད་མེད་ད་རེས་འཇོག་ཏུ་མི་འབྱུང་ཟེར་ནོ། དེ་ཡིན་དང་ན་ད་སྣང་བ་ཡོད་ནོ་གི་རྒྱུ་མཚན་སྟོན་གོ་ནོ་མིན། སྣང་བ་ཡོད་ནོ་གི་རྒྱུ་མཚན་སྣང་བ་ཡོད་ནོ་གི་རྒྱུ་མཚན་ན་མི་འཇོག་འདི་ཤེས་སྒྲིབ་མ་སྤངས་ནོ་གི་འཕགས་པ་རིགས་ཡང་མཉམ་བཞག་གི་གནས་སྐབས་སྣང་བ་མ་རིག་པ་ཤེས་སྒྲིབ་ཀྱི་མ་རིག་པ་གཅོད་པ་རེད་དྲ་ར་སྣང་བ་མེད་གི། སེམས་དང་སེམས་བྱུང་གི་རྒྱུ་བ་ནི་རྣམ་རྟོག་ལ་བཞེད་པ་ཡིན་ཏེ་ཟེར། སེམས་སེམས་བྱུང་གི་རྒྱུ་བ་དེ་རྣམ་རྟོག་ལ་བཞེད། ཚིག་གསལ་ལས་རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ན་དེ་དང་བྲལ་བའི་ཕྱིར་ཟེར། ད་རྣམ་རྟོག་དེ་སེམས་ཀྱི་རྒྱུ་བ་ཡིན་ན་དེ་དང་བྲལ་བའི་ཕྱིར་དེ་ཁོ་ན་ཉིད་དེ་ནི་རྣམ་པར་རྟོག་པ་མེད་པ་ཡིན་ནོ་ཟེར། འོ་དེ་རེད། རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ན་ཟེར། སེམས་སེམས་བྱུང་གི་རྒྱུ་བ་ད་རྣམ་རྟོག་པ་བཞེད། ད་རྣམ་རྟོག་དེ་སེམས་སེམས་བྱུང་སེམས་ཀྱི་རྒྱུ་བ་དེ་ལ་ཚིག་གསལ་ན་གསལ་བོ་གསུངས། ཇི་སྐད་དུ་མདོ་ལས། དོན་དམ་པའི་བདེན་པ་གང་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཞེས་གསུངས་སོ་ཟེར། འོ་ཡ་ད་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཟེར། ད་སངས་རྒྱས་ཀྱི་ས་ན་ད་སེམས་ཀྱི་རྒྱུ་བ་རྣམ་རྟོག་དེ་མེད་གི། རྣམ་རྟོག་མེད་ན་ད་ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར། འོ་ཡ། ད་སེམས་ཀྱི་རྒྱུ་བ་ཡང་མེད་ན་ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར། ད་སུ་གོ་ནི་རེད། དེ་མོ་གི་ད་འདི་ན་བཤད་གོ་ནོ་གི་བདེན་གྲུབ་ཀྱི་སྣང་བ་འོ་དེ་མོ་ར་མེད་སོང་ན། བདེན་གྲུབ་ཀྱི་སྣང་བ་དེ་མོ་ར་མེད་སོང་ན། ད་ཅིག་ཡུལ་ཡུལ་ཅན་གྱི་སྣང་བ་ར་འོ་དེ་མོ་ད་ཡི་གེ་ར་ཡང་སྟོང་ཉིད་ཡིན་གྱི་ན་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་དེ་གོ། བརྗོད་བྱ་རྗོད་བྱེད་གྲུབ་གོ། འོ་ད་དེ་མོ་ག་དེ་མེད་ནོ། དེའི་སྟེང་ནས་གོ་ལེ། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཞེས་གསུངས་སོ་ཟེར། དེ་ཡིན་དང་ན་ད་འདི། མཉམ་བཞག་གི་ཚུལ་གོ་ནི་རེད། སངས་རྒྱས་སོང་ན། ད་མཛད་པ་ཡིན་གྱི་ན་ལ་ལྷུན་གྱིས་གྲུབ་པ་དེ་ཡོང་གོ་ནོ་ད་རྣམ་རྟོག་མེད་ནོ། རྣམ་རྟོག་འདི་མ་སྤངས་ན་ལྷུན་གྱིས་གྲུབ་པ་འོ་དེ་ཡོང་གོ་ནོ། ད་ཕྲིན་ལས་ཡིན་གྱི་ན། ཕྲིན་ལས་རྒྱུན་མི་འཆད་པ་ར་ལྷུན་གྱིས་གྲུབ་པ་ཟེར་གོ་ནོ། མ་གཞི་ད་ཕྲིན་ལས་ཀྱི་སྟེང་ནས་ད་དོན་དག་དེ་རུ་ལྷུན་གྱིས་གྲུབ་པ། ད་ཀུན་སློང་གི་རྩོལ་བ་ཕྲ་མོ་ཙམ་ལ་བརྟེན་མི་དགོས་ནོ། ད་གདུལ་བྱ་གི་དོན་བྱེད་ན་གི་ཀུན་སློང་གི་རྩོལ་བ་ཕྲ་མོ་ཙམ་ཟིག་ར་བརྟེན་མི་དགོས། དེ་མོ་གི་སྟེང་ནས་ད་ལྷུན་གྱིས་གྲུབ་པ་ཟེར། ད་རྒྱུན་མི་འཆད་པ། འོ་ཡ། ཕྲིན་ལས་རྒྱུན་མི་འཆད་པར་ཕྲིན་ལས་ལྷུན་གྱིས་གྲུབ་པ་སོགས་ཀྱི་དོན་དག་ཏུ་རྣམ་རྟོག་སྤངས་པའི་ངོ་བོ་དེ་ལྷུན་གྱིས་གྲུབ་པ། འོ་ཡ། ད་རྩོལ་བ་ཟིག་ཅིག་བསྟེན་དགོས་དང་ན་ལྷུན་གྱིས་གྲུབ་པ་ཟེར་གོ་ནོ་དོན་དག་དེ་ཡོང་དགོས། དེ་མོ་དོན་ནས་གོ་ལེན་དགོས། ཡ། ད་སོང་ནས་ད།